ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས་དང་ཕྱོགས་མཐའ་གར་བཞུགས་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ངས་དུས་གསུམ་བདེ་ལེགས་ཅེས་ཞུ་གི་ཡོད། རྣམ་རྒྱལ་བསྟན་འཛིན་ནས། རྣམ་རྒྱལ་བསྟན་འཛིན་ནས། རྣམ་རྒྱལ་བསྟན་འཛིན་དང་ད་རུང་མཉམ་དུ་སུ་ཡོད་ཟེར་ན། ཨ་ནི་ངེད་ཀྱི་གཟིགས་མོ་བ། ངེད་ཀྱི་འཚོལ་ཞིབ་བྱེད་མཁན་རྣམ་པ་ཚོ་གི་ཚང་མ་ཚབ་ཞུས་ཏེ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཞུ་ས་སུ་ལ། ཨ་ནི་གཟིགས་མོ་བ་རྣམ་པ་ཚང་མ་གསར་པ་འཚོལ་ཞིབ་བྱེད་མཁན་ཚོ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་མཉམ་དུ་ངས་དེ་རིང་གི་བརྙན་ཐུང་འདི་གཙོ་བོ་དམིགས་བསལ་ག་རེ་བྱེད་དགོས་ཟེར་ན། ཨ་ནི་དམངས་གཙོ་དུས་ཆེན་ལ་ང་ཚོ་གི་ཏཱ་ལའི་མཐོ་རིམ་སློབ་གཉེར་ཁང་གི་ཨ་ནི་གཞས་སྣ་འགྲན་བསྡུར་སྐབས་སུ། ཨ་ནི་ད་ལྟ་ང་ཚོ་གི་བོད་ཀྱི་གཞས་མ་སྐད་གྲགས་ཆེ་བའི་ཨ་ནི་དེ་རབ་འོད་ཟེར་ལགས་དེ་གདན་འདྲེན་ཞུས་བཞག་ཡོད་རེད། སྐད་གྲགས་ཆེ་བའི་ནང་ནས་བཙན་བྱོལ་ནང་དེ་སྐད་གྲགས་ཆེ་བ་ཅིག་སླེབས་ཡོད་རེད། ཨ་ནི་མོ་རང་འདི་ལ་ཨ་ནི་ང་ཚོ་ཏཱ་ལའི་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་གཟིགས་མོ་རྣམ་པ་ཚོ་ལ་བརྒྱ་ཆ་སྤྲད་མཁན་གྱི་མོ་རང་གདན་འདྲེན་ཞུས་བཞག་ཡོད་རེད། དེ་དང་མཉམ་དུ་ང་རང་གིས་གོ་སྐབས་བཟུང་བྱས་མོ་རང་ལ་ག་རེ་ལབ་ཡོད་ན། ང་རང་གོ་སྐབས་ཆུང་ཆུང་ཞིག་གནང་རོགས་གནང་། ང་ཁྱོད་རང་མཉམ་པོ་ལ་དྲི་བ་དྲིས་ལན་ཅི་འདྲ་མི་འདྲ་གི་དྲི་བ་དྲིས་ལན་ཞུ་གི་ཡིན། འདི་གི་བརྙན་ཐུང་ཆུང་ཆུང་ཞིག་ཡིན། ལགས་སོ། ཅི་འདྲ་མི་འདྲ་གི་དྲི་བ་དེ་ནི་མོ་རང་གི་འཚོ་བ་ཉམས་མྱོང་དང་། ག་རེ་ག་འདྲ་ཞིག་དཀའ་ལས་བརྒྱབ་ཡོད་མེད། མོ་རང་གི་འདི་གི་ཐོག་ལ་ཨ་ནི་བརྙན་ཐུང་ཆུང་ཆུང་ཞིག་ཡིན། ལགས་སོ། རྣམ་པ་ལྷན་རྒྱས་ཚོ་ཐུགས་སྤྲོ་བོ་ཡོད་རེ་བ་དང་མཉམ་དུ་གསར་པ་འཚོལ་ཞིབ་བྱེད་མེད་ན། ཨ་ནི་གསར་པ་ཡང་ནས་ཡང་ནས་འཚོལ་ཞིབ་བྱེད་རོགས་གནང་ལབ་ནས་ཞུ་གི་ཡོད་དོ། ཉི་མ་ཉི་མ་དངོས་གནས་གཅིག་དང་གཉིས་མེད་ན་ཨ་ནི་ཡག་པོ་ཕེབས་ཀྱི་འདུག་འཚོལ་ཞིབ་བྱེད་ཀྱི་འདུག་འདི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ལྟད་མོ་ལྟ་མཁན་ག་ཚོད་མང་པོ་ག་ཚོད་ཡོད་ན་རེད། གཅིག་ཡོད་ན་གཉིས་ཡོད་ན་10་ཡོད་ན་རེད། 100་ཡོད་ན་རེད། 20་ཡོད་ན་30་ཡོད་ན་རེད། ང་རང་གི་བརྙན་ཐུང་བཟོ་བ་དེ་མུ་མཐུད་ནས་བཟོ་གི་ཡིན། ལགས་སོ། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་བ་དེ་ལ་ངས་སྙིང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡོད། རྣམ་རྒྱལ་བསྟན་འཛིན་ནས་གཟིགས་མོ་དེ་སྤྲོ་བོ་ཡོད་རེ་བ་ཞུ་ཡིན། ཐོག་མ་དེ་ལ་དང་པོ་ངས་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ཨ་ནི་མོ་རང་ཚོ་ཆ་བཞག་ཡིན་ན་ང་ཚོ་བོད་ཀྱི་ཨ་ནི་གཞས་མ་སྐད་གྲགས་ཆེན་པོ་ཞེ་པོ་ཅིག་དེ་རིང་ངེད་ཀྱི་Tibetan Superstar ལ་ནང་ལོགས་ཀྱི་ཅེ་ནལ་ནང་ལོགས་ལ་ངས་མོ་རང་གདན་འདྲེན་ཞུས་བཞག་ཡོད། འདི་ལ་སྙིང་ཐག་པ་ནས་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི་ཡིན། ཨ་ནི་ད་དེ་རིང་ང་ཚོ་གི་ཨ་ནི་ག་རེ་ཡིན་ཟེར་ན། ང་ཚོ་གི་ཅི་འདྲ་མི་འདྲ་འདྲ་བོ་ཞིག་ཡོད་ལ། ད་དེ་འདྲའི་སྐོར་ལ་ཡིན། སྤྱིར་བཏང་ང་རང་གི་དེ་འདྲ་དྲི་བ་དྲིས་ལན་གྱི་འཆར་གཞི་དེ་འདྲ་གང་ཡང་མེད། ད་ཡིན་ནའི་དེ་ཕེབས་པ་སོང་ཙང་ངས་གོ་སྐབས་བཟང་པོ་དེ་ལེན་བྱས། ངེད་ཀྱི་དྲི་བ་དེ་ཅི་འདྲ་མི་འདྲ་གི་དྲི་བ་རང་ཡིན། ལགས་སོ། ལགས་སོ། ད་ངས་འགོ་འཛུགས་ཀྱི་ཡིན། ལགས་སོ། མ་རེད། ད་ཐོག་མ་དེ་ལ་དང་པོ་ཉིད་ང་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་འདི་ཡོད་པ། ཨ་ནི་མེ་ཌམ་རང་ཡོད་པ། ཨ་ནི་གཞས་དེ་སྦྱང་ཡས་ལ་ག་འདྲ་ཞིག་ཡིན་རེད་སོང་། གཞས་དེ་ག་འདྲ་ཅིག་ག་ནས་འགོ་ཚུགས། ག་དུས་འགོ་ཚུགས་ད། ཨ་ལས་གཞས་སྦྱང་ཡས་རེད། སྤྱིར་བཏང་ད་གཞས་དབྱིངས་ལབ་ན་ད་ཉི་མ་ཆུང་ཆུང་ནས་ད་གཞས་འཁྲབ་མཁན་རོགས་རེད་ཡ། གཞས་དཔོན་ལ་ལས་ཉི་མ་ཆུང་ཆུང་སྐབས་སུ་ལ། ཨ་ལས། ང་ཚོ་གཞིས་ཆགས་ལ་ཁ་ས་གྲོང་སྡེ་ནང་ལོགས་ལ་དེ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སྐབས་སུ་ལ་འདི་ལུགས་འདི་ཡོད་རེད། ཁ་ས་དར་སྲོལ་དེ་གཞས་སྣ་འཁྲབ་སྟོན་གྲོང་སྡེ་ནང་ཁུལ་ལ་ཡ། གཞས་སྣ་འཁྲབ་སྟོན་གྱི་འགྲན་བསྡུར་བྱེད་ཀྱི་དེ་དར་སྲོལ་ཞིག་རེད་འཁྲུངས་སྐར་ལ། དེ་དུས་སྐབས་སུ་ལ་ནི་ང་ཚོ་ཆུང་ཆུང་ནས་ད་སྔོན་འགྲོ་ནས་བྱས་འཛིན་གྲྭ་དང་པོ་གཉིས་པ་ལ་ནི་ད་ཚང་མ་ཨེ་འདྲས་འཛུལ་ཞུགས་བྱེད་གོ་སྐབས་ཡོད། དེ་དུས་ད་ཅིག་རང་བཞིན་གྱིས་ད་ག་ལོ་དེ་ཁོར་ཡུག་ཅིག་ཆགས་དེ་དུས་སྐབས་ལ་ནི་གཞས་ད་འཁྲུངས་ལོ་ལྟར་རེ་བཞིན་ད་དེ་གཞས་མཉམ་གཞས་ཤིག་ད་འཁྲབ་གཞས་ཤིག་ཡོད་པ་རོ། དེ་ལ་མཉམ་ཞུགས་བྱེད་བྱེད་བྱེད་རང་བཞིན་སོ་སོ་དབྱིངས་རོ་ཞིག་སླེབས་དང་། འོ་དེ་ད་དབྱིངས་ཆུང་ཆུང་ནས་ཡོད་བསྡད་ཀྱི་རོ་ཅིག་རེད་ཡ། ད་དེ་འདྲས་རོ་བྱས། ཨ་ནི་སྔོན་མ་ང་ཚོ་ད་གྲོང་སྡེ་ལ་གཞས་བསླབ་མཁན་བརྗོད་ར། ད་ཨ་ནི་ད་ཁོ་རང་སྐུ་གཤེགས་ས་རེད། འོ་འདི་རྒན་ལགས་ཁོ་རང་ཨ་ནི་ད་བོད་ནས་གཞས་རྙིང་པ་རྙིང་པ་ཡོད་དེ་ཡོད་ར། སྲོལ་རྒྱུན་གྱི་དཔེ་མང་པོ་བསླབ་གི་རེད། རྔ་དུང་དང་རྣ་པད་དང་ཅིག་ཡ། ཁོ་རང་ང་ལ་གཞས་དཔོན་ལགས་གཞས་དཔོན་ལགས་ལས་གང་ཟེར་ན། གཞས་འཁྲུག་པོ་འཁྲབ་གོ་ར། ད་སོ་སོ་དེ་དུས་དབྱིངས་ཡོད་མེད་ཧ་གོ་མ་རེད། ད་འདི་འཁྲབ་པས་རེད་ཅེས་ལ་འདི་ཆེད་དུ་འཁྲབ་གོ་ར། འགྲན་བསྡུར་ཆེད་དུ། ནི་ཡ་ཡ་ལས་དུས་ཙམ་པ་ད་རང་བཞིན་གྱིས་ཅིག་ཡ་ད་དབྱིངས་འགྲོ་ཅིག་ལས་རེད་ཅག་གཞས་བཏང་ཡ་དང་འཁྲབ་པས་ད་ཨ་ནི་འདི་ཆེད་དུ་འདི་ག་ལ་ད་ཤུགས་རྒྱག་ཅག་འོ་དེ་འདྲའི་རོ་བྱས་ནས་ནི་ག་ལེ་ག་ལེ་འཛིན་གྲྭ་12་ཐོན། 12་ཐོན་ཡ་ད་མི་ཚོ་ཚང་མ་མཐོ་སློབ་ད་རེ་འགྲོ་འདོད་ར། ང་ཡང་དེ་སྔོན་མ་འཛིན་གྲྭ་10་པ་ལ་ང་ཅིག་ཟློས་གར་རང་ལ་འཛུལ་ཡས་ཀྱི་ཅིག་ཁ་ལོ་གོ་སྐབས་རག་སོང་ར། ཡིན་ནའི་ཡང་ཚུད་མ་སོང་། ཡིག་ཚད་བཏང་ཡིན་ར། འཛིན་གྲྭ་10་པ་སྐབས་སུ་ལ་ཚུད་མ་སོང་། དེ་རྗེས་འཛིན་གྲྭ་12་ཐོན་ནས་ནི་ཤེས་རིག་ནས་གོ་སྒྲིག་བྱས་ནས་ད་ལྟ་དེ་དགེ་རྒན་འོས་སྦྱོང་ཡོད་ར། འདི་ལ་འཛུལ་ཡིན་པ། དེ་ནས་ནི་ཤེས་རིག་བསླབ་པའི་དང་འདི་ཞག་དང་ཞོར་ལ་གཞས་བཏང་ཡ་དང་འདི་བྱས་ནས་ཡ། འོ་དེ་འདྲའི་རོ་ཅིག་ཆ་འཇོག་ད་དབྱིངས་རོ་ཅིག་ར། དབྱིངས་སླེབས་སྟངས་འདི། ཨ་ལས་མེ་ཌམ་ལགས་སྔོན་མ་འཛུལ་ཞུགས་བྱེད་ས་ཀྱི་ས་ཆ་དེ་ག་འདྲ་རེད། ད་ང་ཚོ་བོད་གཞུང་ཟློས་གར་ཡིན་ན་གཉིས་འདུག་སྐྱིད་པ་དང་ཨ་ནི་གཞན་པ་ག་རེ། ཐང་སྟོང་། ཨ་ལས་ལ། ག་འདྲ་འདུག་ང་ཚོ་དེ་འདི་རེད། བོད་ཀྱི་ཟློས་གར་ཚོགས་པ་ལ་རེད་ཡ། དེ་སྤྱིར་བཏང་བོད་ཀྱི་ཟློས་གར་ཚོགས་པ་ལ་དེ་ག་ལབ་རེད། ལོ་ལྟར་རེ་བཞིན་ས་མིག་ཨེ་འདྲས་སྤུ་གུ་ཨེ་འདྲས་དགོས་ཡོད་ལབ་ནས་ལོ་ལྟར་རེ་བཞིན་ལབ་ན་ཡང་དེ་དཀྱིལ་མ་དཀྱིལ་མ་ཨེ་འདྲས་ཐོན་གྱི་འདུག་ཡ། ཨ་འདྲས་ཅིག་ཨེ་སྤུ་གུ་བདམས་བདམས་ཡས་བྱེད་བདམས་ཀྱི་ཡིན་ལབ་ནས་གཞིས་ཆགས་ཁག་དེ་བ་གསལ་བསྒྲགས་རོ་བྱས། དེ་ནས་ཅིག་བུ་ལྔ་དང་བུ་མོ་ལྔ་རོ་དང་བུ་དྲུག་བུ་མོ་དྲུག་ཨེ་འདྲས་བདམས་ཡས་ཀྱི་ཅིག་སླེབས་ཀྱི་རེད། དེ་དུས་སྐབས་སུ་ལ་ང་འཛིན་གྲྭ་10་པ་སྐབས་སུ་ལ་འདི་སླེབས་སོང་། བུ་དྲུག་དང་བུ་མོ་དྲུག་རེད། ཅིག་ཡིན་ན་ཅིག་བདམས་ཡས་ཅིག་སླེབས། ད་ཞུགས་དགའ་སོང་དེ་དུས་ད། ཚུད་མ་སོང་། དེ་དུས་ཕལ་ཆེར་ང་གཟུགས་པོ་ཆུང་དྲགས་ནས་ད་ཧ་མ་སོང་། ཨ་ལས། ག་ཅི་ལབ་ན་ཁོ་ཚོ་ནང་ལོགས་འཛུལ་ཡོད་དུས་གཟུགས་པོ་དེ་ཆེ་ཆུང་ག་ཚོད་འགོར་ས་དེ་དུས་ད་ལ་ཅིག་འགོར་ས་ཡ། ང་འདི་འཛིན་གྲྭ་10པ་སྐབས་སུ་ལས་ང་གཟུགས་པོ་འདི་ག་སོ་ཡོད་ཀྱི་རེད། ཞེ་དྲག་ད་ལོང་ཡོད་མ་རེད། གཟུགས་པོ་ཆུང་ཆུང་རང་ང་། འདི་འདྲ་ཅུང་ཙམ་ནས་མ་ཚུད་རེད། ཕལ་ཆེར་ཡིན་འདི་རེད་བསམ་གི་འདུག་ག་ཅི་ལབ་ན་གཞས་ད་ང་རང་ཁོང་ཚོ་ལ་གཞས་བཏང་ཡ་དང་འཁྲབ་པའི་དང་རོལ་ཆ་དང་འདི་ག་ཚང་མ་སྤྲོད་ཡིན་པ་ཡ། ཡིན་ནའི་ཡང་ཁོ་ཚོ་སྒོ་ནས་ཡང་འཛུལ་ཡོད་དོ། འདི་བྱས་ནས་གཟུགས་པོ་ཚད་ནབ་ཀྱི་འདུག་འོ་དེ་ཡིན་ད་ཁོ་ཚོ་གཟུགས་པོ་ཆེ་ཆུང་འདི་གི་ཕལ་ཆེར་ད་ངེད་ཀྱི་ཆ་རྐྱེན་འདི་ཚང་ཡོད་ས་མ་རེད། གཟུགས་པོ་རིགས་ཡ་ང་ཁོ་ཚོ་ཡི་འདི་ད་ཚང་འདུག་ཡ། ཡ་ཅི་མ་བར་ཤོར་འགྲོ་འདུག་ཡ། ཡ་ཡིན་ནའི་ཆ་རྐྱེན་ཚང་ཡ་གལ་ཆེན་པོ་རེད་ཡ། འོ་དེ་ཚུད་མེད་འགྲོ་བསམ་གི་འདུག་གཞན་པ་གཞས་བཏང་ཡ་ནི་ད་ཁ་ལོ་གཞས་མང་པོ་ཤེས་དགོས་ར། ཁོ་ཚོ་ག་རེ་བཏང་ལ་ཡོད་ཆ་ཚང་བཏང་ཡིན། རེད་རེད། འཁྲབ་ཡིན། ད་དྲི་བ་དེ་གའི་ཚང་མ་ནི་ལན་རྒྱག་ཡིན་ར། གཟུགས་པོ་དེ་གི་མ་ལོང་བ་ཚེ་བསྟན་གི། ཕལ་ཆེར་འདི་མེད་འགྲོ་བསམ་གི་འདུག་ལ་ཡ་ཤ། མ་ད་ནི་གལ་སྲིད་ཡིན་ནི་ད་གཟུགས་པོ་དེ་མ་ལོང་བ་འདི་འདྲས་དེ་ཡིན་ན་ད་ཨ་ནི་མི་གཞན་པ་ཚོ་ཚོ་ནམ་རྒྱུན་ཡོད་ར། ད་ང་ཚོ་སྤུ་གུ་མི་ཆུང་ཚ་རེ་ཚ་རེ་མེད་མཁན་ཚོ་དེ་ཚོ་སྐད་ཡག་པོ་ཡོད་ན་ད་ཁོ་ཚོ་ལ་ཚུད་ཅང་བཟོས་མ་ར་ད། ད་དེ་ཚོགས་པ་སོ་སོའི་རང་ཡིན་ར། ཚོགས་པ་སོ་སོའི་གི་ཆ་རྐྱེན་བཞག་རྒྱུ་དེ་ང་ཚོ་ག་ལོག་རེད། ཅིག་ཚང་མ་ཚང་ལས་ཡོད་ར་ཡོད་གི་ར། ད་ང་དེ་དུས་སྐབས་སུ་ལ་ཕལ་ཆེར་གཟུགས་པོ་དེ་ང་དྲན་པ་གསོ་གི་འདུག་སྒོ་ནས་ཡང་འཛུལ་དང་པོ་ནས་ཁོ་རང་ནས་ཁོ་ཚོས་ཀྱི་གཟུགས་པོའི་རིག་རྩལ་དེ་འདི་ག་དགོས་ཡོད་ལ་ནི་བྲིས་འདུག་ཡིན་ནའི་ཡང་ད་ང་རང་གཞས་དང་དབྱིངས་དང་ཅིག་ཡོད་ར། དེ་འདྲས་ཀྱི་ད་འགྲོ་ཤག་ད་གཟུགས་པོ་དེ་ཁ་ལོག་རེད་དེ། ཡང་སྙོབ་ལ་མ་སྙོབ་ལ་འགྲོ་བཞིན་ཕལ་ཆེར་ཨེ་འདྲས་འགྲོ་བཞིན་སྒང་ལ་ད་སླེབས་ཀྱི་འདུག་ར། ད་ལྟ་ཡང་སླེབས་ད་མ་རེད་འགྲོ་བཞིན་འདུག་ཨེ་འདྲས་འགྲོ་བཞིན་འདུག་ཕལ་ཆེར་འདི་མེད་འགྲོ་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་རོལ་ཆ་དེ་ད་ཚང་མ་ཤེས་འདུག་གོ་ར། སློབ་གྲྭ་དུས་ཚོད་ནས་སྒྲ་སྙན་དབྱངས་ཅན་གླིང་བུ་དེ་གས་ཚང་མ་ད་སྤྲོད་བཏང་ཚང་མ་བྱས་ཡིན་པ། འོ་དེ་བྱས་ད་ཕལ་ཆེར་གཟུགས་པོ་དེ་ལྷག་མེད་འགྲོ་བསམ་གྱི་འདུག་གཟུགས་པོ་དེ་དཀའ་ངལ་དེ་ ཡིན་ནའི་ཡང་སེམས་ཤུགས་ཆག་ཡོད་མ་རེད། ད་འཛིན་གྲྭ་12་ཐོན་ནས་ཡང་ཅིག་ཟློས་གར་ཡུལ་ལྗོངས་ཞིག་ར། ད་འདི་ལ་ངེད་ཀྱིས་ཡང་སྒང་ལ་ཡིག་ཚད་བཏང་ནས་དེ་དུས་ཚུད་ད་ཟློས་གར་ཡུལ་ལྗོངས་ལ་ད་ཁོ་ད་དམིགས་བསལ་གྱི་གཟུགས་པོ་གི་དང་རྒྱགས་པ་སྐམ་པོ་དང་ཆེ་ཆུང་ག་ཡང་དམིགས་བསལ་མི་འདུག་ཡ། ཡོད་མ་རེད། ད་ང་ཚོ་ཅིག་སྡིངས་ཆ་ག་ཞུ་ཞུ་ཞིག་ཐོན་མ་ར་སྤུ་གུ་ལ་ཞུ་ལབ་པས་འདུག་ར། འདི་སོང་ཙང་ནི་དེ་ལ་ད་ང་ཚུད་སོང་ར། དེ་ནས་ནས་བཞིན་ཞེས་སྤུ་གུ་ལ་ལབ་གི་ལབ་གི་ནི་ང་རང་ཡང་མཉམ་དུ་བཏང་གི་བཏང་གི་ཨེ་འདྲས་འདྲས་བྱས་ནི་དེ་ནས་ག་ལེ་ག་ལེ་སོ་སོའི་ངོས་ནས་གཞས་བཟོས་རོ་བྱ། འོ་དེ་འདྲས་རོ་བྱས་བཞིན་ད་དེ་འདྲས་རོ་ཆགས་ཀྱི་རེད། ད་དེ་གཉིས་པ་དེ་གང་ལ་ན་དེ་ད་ཕ་གི་གཞས་ནང་ལོགས་འཛུལ་ཞུགས་བྱེད་རོ། འཛུལ་ཞུགས་བྱེད་དུས་ཙ་ནས་ཨ་ནི་གཞས་ཚང་མ་དགེ་རྒན་གྱིས་ད་ང་ཚོ་འགྲན་བསྡུར་བྱེད་ཀྱི་ར། ཁྱོད་ཚོ་ཀམ་པི་ཊི་ཤན་འགྲོ་བྱེད་ཀྱི་ར། ད་འདི་དུས་ཙ་ནས་སོ་སོ་རང་གིས་བཟོ་དགོས་རེད་ཀྱི། དགེ་རྒན་གྱིས་ཡང་དེ་ནས་བྱས་ཡོད་ར། ཆ་ཤས་རོ་ཡོད་ར། འདི་གཞས་འདི་ག་ལ་རྩོམ་ཤོག་འདི་ག་ལ་རྩོམ་ཤོག་འདི་འདྲ་ལབ་ཡོད་ར། ག་དུས་སྐབས་སུ་ལབ་ཡོད། ད་མ་གཞས་འགྲན་ན་གཞས་སྣ་འགྲན་བསྡུར་བྱེད་ཀྱི་ད་ཁྱོད་ཚོ་ད་ཁམས་ཚན་ཁམས་ད་ཕ་གི་ལ་ཁྲང་ཏུང་ནང་ཁུལ་འགྲན་བསྡུར་ཡོད་མ་རེད། ད་ཕ་གི་ལ་རྔོན་པ་རུ་ཁག་ཡང་ཅིག་མང་པོ་རེད་ད་དེ་འདྲ། འདི་ད་ཁོ་རང་ཚོ་གི་ད་གཏན་དུ་བཞུགས་ངེས། ཕ་གི་ལ་དེ་ཁ་ས་ང་ཚོའི་གི་ཚོགས་མི་ལ་ཡོད་ར། ང་ཚོ་དེ་ལོ་གཅིག་མ་གཏོགས་ཡོད་མ་རེད། ལོ་གཅིག་ནང་གི་ག་རེ་ལབ་ན་ཟློས་གར་ཡུལ་ལྗོངས་བྱས་ནས་དགེ་རྒན་གྱི་ཡུལ་ལྗོངས་བྱས་ནས་ཡོད། ཟློས་གར་དགེ་རྒན་གྱི་སྒང་ལ་ད་ང་ཚོའི་གི་ག་འདི་སྤུ་གུ་ལ་སློབ་ཁྲིད་བྱེད་སྟངས་དང་ཨ་ནི་གཞས་ད་རྨང་གཞི་དེ་ཚོ་ཡོད་ར། དེ་གའི་ཅིག་དེབ་ལྗང་གུ་ཅིག་ཡོད་རེད། འོ་དེ་ཆ་ཚང་ལབ་གི་རེད། དེབ་ལྗང་གུ་དེ་ནང་ལ་ཡུལ་གྲུ་ཁག་གི་གཞས་བྱས། ད་ལྟ་སེམས་བདེ་གང་རེད་ལབ་ཡ། རྙིང་པ་རྙིང་པ་དེ་རེད། འོ་དེ་ཚོ་ལབ་གི་རེད། ཨ་ནི་རྣམ་ཐར་གཉིས་ལབ་གི་རེད། ད་ལྟ་དེ་རྨང་གཞི་ཡི་གི་ཚུལ་བྱས་ནས་ར། སྤྱན་རས་གཟིགས་དབང་གི་རྣམ་ཐར་དང་ལྷ་བསང་རྣམ་ཐར་ཞིག་རེད། ནང་མ་དེ་གཞས་རྐང་གཉིས་གསུམ་ཞིག་ལབ་གི་རེད། ཨ་ནི་འོ་དེ་འདྲའི་རོ་བཀྲ་ཤིས་ཞོལ་པ་འཁྲབ་སྟངས་ཅིག་བྱས། ཨ་ནི་ང་ཚོ་ཁ་ལོག་རེད། ལྷ་མོ་གི་འཁྲབ་སྟངས་དེ་འདྲ་དེ་ཚོ་ཡ་རྨང་གཞི་རྨང་གཞི་ལབ་གི་རེད། ལོ་གཅིག་ནང་ད་ཞུ་ཞུ་སྟངས་ང་ཚོ་ལབ་ཐུབ་མ་ར་ཡ། ལོ་གཅིག་ཅིག་ར། འོ་དེ་ལོ་གཅིག་དེ་ད་ལམ་སང་རྫོགས་དང་འདི་རྨང་གཞི་གཙོ་བོ་རྨང་གཞི་ཤེས་གལ་ཆེན་པོ་རེད་དོ། རྨང་གཞི་ཤེས་ཚར་ན་ཨ་ནི་ད་དངོས་གནས་ཅིག་ཡོད་ར། ག་དུས་ཤེས་ཀྱི་འདུག་ན་སྤུ་གུ་ལ་སློབ་ཁྲིད་བྱེད་དུས་ཤེས་ཀྱི་འདུག་ད། ང་ཚོ་སྤུ་གུ་ལ་སློབ་ཁྲིད་བྱེད་དུས་སྐབས་སུ་ལ་ད་སྤུ་གུ་ལ་མ་དཔག་དགོས། དེ་དུས་ཨ་ནི་ད་གཞས་སོ་སོ་རྨང་གཞིའི་སྒང་ལ་ཨ་ནི་སོ་སོ་ད་ཕར་ཚུར་ཇུས་ད་ཀླད་པ་བཏང་ཞིག་ག་བ་འདི་བྱེད་དགོས་འདུག་གཞས་ག་རེ་ལབ་དགོས་འདུག་ཅིག་ཡོད་ར། འོ་རེད། འོ་དེ་འདྲ་རོ་བྱས་ར། ཁོ་དེ་ག་རེ་ལབ་ན་ད་དེ་ཡིན་ག་ལ་ག་ཉེ་ཆར་རང་ད་ང་ཚོ་གི་དེ་ལས་ས་སེ་ར་ལ་ད་ཅིག་ལབ་ཡིན་ཟེར་རོ་གཞས་རོ་ཅིག་ས་མ་གིན་སྤུ་གུ་དེ་ཚོ་ལབ་དུས་ད་ནི་ཨ་ནི་ཁོ་ཚོ་གི་ག་གི་ངག་ཐོག་འཇུ་ཐུབ་ཀྱི་འདུག་ཁོ་ཚོ་བོད་གཞས་དོ་སྣང་ག་ག་སུ་འདུག་འོ་དེ་ད་དེ་དྲི་བ་དཔེ་ཡག་པོ་བཏང་སོང་ད། ག་ཡིན་ཟེར་ན་ར་དེ་ང་ལ་ངའི་གྲོགས་སུ་ར་བ་དེ་སེར་བྱེས་ད་དབྱར་དུས་སློབ་གྲྭ་ང་ད་ལོ་ལོ་གཉིས་པ་ཆགས་ཡོད་རེད། ལོ་དང་པོ་དེ་ལ་ད་ང་རང་གསར་པ་གསར་རྐྱང་རེད། ག་ཡིན་ཟེར་ན་ནམ་རྒྱུན་ང་ད་སྤུ་གུ་བོད་སྐད་ཤེས་འདོད་རྒྱུ་བོད་ཡིག་གི་རྨང་གཞི་ཡོད་འདོད་རྒྱུ་དེ་ཚོ་ལ་ངས་སློབ་ཁྲིད་བྱེད་དགོས་ར། ད་ཁོ་ཚོ་རོ་ཆ་བཞག་ན་ད་ངའི་ལོ་ང་ལོ་དང་པོ་བྱས་ད་ད་རེས་ལོ་གཉིས་པ་ར། ཁོ་ཚོ་རོ་ཡིན་ན་ཕ་གི་ལ་འཚར་ལོངས་བྱེད་ས་གི་ཁོར་ཡུག་ཁོ་རང་ཁག་ཁག་ར། ཕྱི་རྒྱལ་ད་ཕ་གི་ཁོ་རང་ཚོ་ལུང་པ་ག་རེ་བསྡད་ཡོད་ན་འོ་དེ་གི་སྐད་རྒྱག་གོ་ར། སློབ་གྲྭ་ཁག་འགྲོ་ན་རེད་ག་བ་ས་ཆ་ཡིན། དེ་སླེབས་དུས་སྐབས་སུ་ལ་སྤུ་གུ་ད་བརྒྱ་ཆ་100་ནས་ར་བརྒྱ་ཆ་10་20་ཅིག་ད་སྤུ་གུ་གི་བོད་སྐད་རྨང་གཞི་ཡག་པོ་འདུག་ཁོ་རང་ཚོ་ནང་ལ་རྒྱག་གི་ཡོད་ས་ར། ཡིན་ནའི་བོད་ཡིག་གི་ད་གནས་ཚད་བརྗོད་ར་ཞུ་ཞུ་ཧ་ལས་པ་ནས་མཐོ་བོ་མི་འདུག་ཨ་ནི་ཕ་གི་སླེབས་དུས་ཙམ་པ་ད་ངས་སློབ་ཁྲིད་བྱེད་དུས་སྐབས་སུ་ར་ད་ཕན་ཚུན་གཉིས་ཀ་ལ་ད་ཁེ་ཕན་འགྲོ་རེད་ཞེས་ཡ། ང་རང་ལ་ད་ཁོ་ཚོ་ལ་ཅིག་བསླབ་དུས་སྐབས་སུ་ལ་ཇུས་གསར་བ་གི་སྟོན་བསླབ་དགོས་ར། ནམ་རྒྱུན་ན་སྤུ་གུ་ལ་བསླབ་བདེ་བོ་ར། ང་རང་སྤུ་གུ་ཚོ་ངས་ནི་ཤེས་ནས་འོ་ར་བོད་ཡིག་ཀློག་སྟངས། ཁོ་ཚོ་ཆེད་དུ་ལ་ཡང་དཀའ་ལས་ཐོད་པ་བརྒྱབ་ཡང་ཅིག་ཨའི་ཌི་ཡ་འདྲ་མི་འདྲ་སྟོན་ཞེས་ར་ལབ་པའི་བྱས་ནས་ཁོ་ཚོ་གི་སྦྱང་དུས་སྐབས་སུ་ལ་ར་དཔེ་ཡག་པོ་སྦྱང་གི་འདུག་ཁོ་ཚོ་གཅིག་གཅིག་གཉིས་གཉིས་བྱས་ནས་ཡོད་ད་བོད་ཡིག་སྦྱང་ཡིན་ན་རེད། གཞས་སྦྱང་ཡིན་ན་རེད། འཁྲབ་སྟངས་སྦྱང་ཡིན་པ་རེད། ཨ་ནི་ཁ་སང་དེང་སང་རེད་ད་མ་ཤེས་ན་ལམ་སང་ཁོ་ལག་པ་བརྐྱངས་ར། འདི་ཤེས་ཀྱི་མི་འདུག་སྒོ་ནས་འཁྲབ་ར་བྱེད། འདི་ཤེས་ཀྱི་མི་འདུག་ལབ་བརྗོད་ར། ཨ་ནི་མཉམ་ཞུགས་བྱས་ར་ཅི་འཚེར་སྣང་མི་འདུག་ གཅིག་ཡོད་ར། ད་ང་ཚོ་གཅིག་ཁྲལ་ཚང་མ་མཉམ་ད་གཅིག་ཡོད་ར། དེ་གཅིག་ནོར་ན་ཡོད་ར། ཁོ་ཚོ་འཚེར་སྣང་མི་འདུག་ད། རེད་རེད་རེད། ད་ཁོ་རང་མཉམ་ཞུགས་དཔེ་ཡག་པོ་ཞིག་ད་འདི་དཔེ་ལྟ་སོ་ཞིག་ར་ཡ། རེད་རེད། འོ་འདི་ངས་ད་ཡག་པོ་མཐོང་སོང་ཁོ་ཚོ། གཅིག་ང་རང་ལ་ག་རེ་ཁེ་ཕན་འདུག་ལབ་ན་ར། ད་འོ་འདི་གཅིག་ད་ང་རང་ད་ཇུས་འདྲ་མ་འདྲ་བཏོན་ཞིག་ང་རང་ཀླད་པ་བེད་སྤྱོད་བྱེད་ཡ་གོ་སྐབས་ཅིག་རག་གི་འདུག་ཡ། རེད་རེད་རེད། ཡང་གསར་བ་ཅིག་བཏོན་འགྲོ་ལ། འདི་མཉམ་དུ་ལ་གཅིག་ཡ་སོ་སོ་ད་ང་ཚོ་མི་རིགས་སྐད་སོ་སོ་ད་སྐད་ཡིག་ད་བཤད་འདོད་རེད་ནས་མི་རིགས་གཞན་པ་ཡི་སྐད་ག་ཚོད་བཤད་ན་ད་ཁེ་བཟང་རོ་ཞིག་རོ་ཡ། རེད། དེ་ཡིན་དུས་ད་ནམ་རྒྱུན་ང་རང་གཅིག་ཨིན་ཇི་སྐད་རོ་ཞིག་ད་ཕར་ཕྱོགས་བཤད་རྒྱུ་འདི་ཚང་མ་གོ་བདེ་བོ་རེད་ནས་ཕར་རྒྱ་ཡིག་གི་གོ་སྐབས་རོ་ཞིག་ད་ཞུ་རེ་ར་ངུ་ད་ང་ཚོ་ཕར་ཚུར་འགྲོ་དུས་ཨེར་པོར་དེ་བ་ལ་ཏིས་ཏིས་རྒྱ་ན་མ་གཏོགས་མི་རིགས་གཞན་པ་མཉམ་ཏིས་རྒྱ་ན་ཤེས་མི་ད། རེད། ཁོ་ཚོ་མཉམ་དུ་རྒྱག་དུས་ཙམ་པ་ལ་ད་ངས་བོད་སྐད་ཐོག་ནས་བཤད། ཨ་ནི་ཡང་བོད་སྐད་གོ་མ་ཚུགས་མཁན་འདི་ཚོ་ཨིན་ཇིའི་ཐོག་ནས་བཤད་རོགས། ང་རང་ཨིན་ཇི་དེ་ཡར་རྒྱས་འགྲོ་གི་འདུག་རེད་རེད། འོ་དེ་ཨ་ནི་ཁོ་ཚོ་ཡོད་ཕྱིན་ནས་ཕན་ཚུན་གཉིས་ཀ་ཨེ་འདྲ་ཕྱིན་ནས་ཡར་རྒྱས་འགྲོ་ཡ་ཤག་འོ་དེ་ཡིན་འགྲོ་ཨེ་འདྲ་རོགས་ཅིག་བཤད། ཨ་ནི་ཁོ་ཚོ་སྤྱིར་བཏང་གི་ད་སློབ་ཁྲིད་བྱེད་དུས་ཙམ་པ་ལ་དཔེ་ཡག་པོ་བྱེད་ཀྱི་འདུག་ར། བདུན་ཕྲག་གསུམ་དེ་འོ་རེད། བདུན་ཕྲག་གསུམ་ནང་ལ་ཁོ་ཚོ་གང་ལ་གང་འཚམ་སྦྱངས་འགྲོ་གི་རེད། བོད་ཡིག་དང་དེ་ཚོ་ད་ཡིན་པ་བྱས་ར། ཨ་ནི་གཞས་ནང་ནས་མཉམ་གཞས། འཁྲབ་གཞས། བཀྲ་ཤིས་ཞོལ་པ། སྒྲ་སྙན། གླིང་བུ་དེ་གས་ཚང་མ་སྦྱངས་འགྲོ་གི་རེད་ད། ད་གང་ཅི་གཞས་གཅིག་གཅིག་གཅིག་ད་གཅིག་ཡོད་ར། བདུན་ཕྲག་གསུམ་ནང་ལ་ད་སྒྲ་སྙན་ཡིན་ན་རེད། ག་རེ་ཡིན་ན་རྨང་གཞི་གཅིག་གཅིག་བྱས་ནས་འགྲོ་གི་རེད་ད་ཁོང་ཚོ། འོ་དེ་གས་འགྲོ་ཡག་པོ་ཆགས་པ་རེད། གསུམ་པ་དེ་གང་ཡིན་ལབ་ན་དེ། ཨ་ནི་ཁོང་ཚོ་གི་ཕ་མ་དེ་ཚོ་གིས་ད་ཁྱོད་རང་ལ་ག་འདྲས་རེད་བསམ་གྱི་འདུག་ཨ་ནི་ཁོང་ཚོ་གཅིག་འབྲེལ་བ་རེ་བྱུང་ཟེར། ཁོ་ཚོ་ཕ་མ་ལབ་དུས་ད་ལོ་དང་པོ་དེ་ལ་ད་ང་འགྲོ་དུས་སྐབས་སུ་ལ་དམིགས་བསལ་འབྲེལ་བ་གང་ཡང་བྱུང་མ་སོང་ར་ཡ། ཡིན་ནའི་ཡང་ད་ང་ཡུ་ཊུབ་བཟོ་སྐོར་ད་མང་ཆེ་ཧ་གོ་བསྡད་ཡོད་ར། རེད་རེད། ཨ་ནི་ང་རང་གིས་སློབ་ཁྲིད་བྱེད་དུས་དེ་བྱེད་རྒྱུ་བརྗོད་ར། ཨ་ནི་ཡང་ཡུ་ཊུབ་བརྒྱུད་ནས་ད་ག་ལ་བ་དཀྱིལ་མ་དཀྱིལ་མ་དེ་བ་ལ་སྟོན་བསྡད་ཀྱི་ཡོད། ཨ་འདིའི་རྗེས་ལ་ཨ་ནི་ཕ་མ་མང་པོ་ཅིག་ད་ག་ལ་བ་དེ་འདྲས་ཅིག་ཡོད་བ་ཅིག་ཧ་གོ། འདི་ངས་ད་ཕྲུ་གུ་50་ང་གྲངས་འགྲོ་ཅིག་ད་ང་ལོ་དང་པོ་འགྲོ་དུས་སྐབས་སུ་ལ་ང་རང་ལོ་དང་པོ་འགྲོ་དུས་སྐབས་སུ་རེད་ཡ། ཨ་ནི་ཕྲུ་གུ་50་ང་གྲངས་ཤིག་འདུག་ར། ཡིན་ནའི་འདི་ལྷག་ད་དུང་ཧ་མ་གོ་མཁན་དཔེ་མང་པོ་འདུག་ཨ་ཁོ་ཚོ་འདི་ག་པར་ཡོད་རེད་ལབ་བྱས། ད་ངས་ཡུ་ཊུབ་ཀྱི་མཐོང་ར། རེད་རེད་རེད། འདི་ག་པར་ཡོད་རེད། འདི་ག་འདྲས་འཛུལ་ཞུགས་བྱེད་དགོས་རེད། འདི་སུ་ལ་འབྲེལ་བ་བྱེད་དགོས་རེད་ལབ་མཁན་དཔེ་མང་པོ་བྱུང་སོང་། ཨ་འདི་ལོ་ད་འདི་ད་ཕྲུ་གུ་ད་ཕ་མ་གསར་པ་འདི་ཚོ་ར། ད་འདི་སྔོན་ནས་ད་ཕྲུ་གུ་ཚོ་སློབ་ཁྲིད་བྱས་ཚར་ནས་ཕར་ལོག་རྒྱུ་བརྗོད་ར། འོ་འདི་ཕ་མ་ཚོ་ཡང་རྗེས་མ་ལོ་ལྟ་ཡ་ཡིན། ཁོ་རང་ཚོ་འཆར་གཞི་ཡོད་ན་ཁྱེད་རང་ལེན་བས་ལབ་བྱས། རྗེས་མ་ལོ་ཁྱེད་རང་རང་འཇགས་ཡོང་རོགས་བྱེད་རོགས་ད་ཡ་བྱེད་ར། འོ་དེ་འདྲས་རོ་ཡང་ཕ་མ་ཚོ་ལ་འབྲེལ་བ་བྱེད་རོགས། རེ་བ་རྒྱབ་ནས། འོ་འདི་བཞིན་ད་དོ་བ་ཁོ་ཚོ་ལ་དམིགས་བསལ་གྱི་ད་ཁ་ལོ་གཞས་དང་ཞབས་བྲོ་འདི་ཚོ་གལ་ཆེན་པོ་རོ་ཡ། ད་ཕྱི་རྒྱལ་ལུང་པ་སླེབས་ནས་རོ་ད་ཨིན་ཇི་སྐད་དང་ཨིན་ཇི་གཞས་དང་འདི་ཚོ་ད་ཁོ་སྦྱང་འོང་མ་རེད། ཤེས་འགྲོ། ད་ང་ཚོ་རྒྱ་གར་དེ་གའི་ཧིན་དི་སྐད་ཧིན་དི་སྦྱང་འོང་ད་ཡ། ཧིན་དི་གཞས་ཚོ་ཤེས་འགྲོ་ད། ཨེ་ནས་ད་སོ་སོ་གི་ད་མི་རིགས་ཀྱི་གཞས་དེ་གལ་ཆེན་པོ་རོ། དེ་འདི་དམིགས་སུ་བཀར་ནས་སྦྱང་ན་མ་ཤེས་ར། ཁོ་ཚོ་ལ་ད་མི་གཅིག་བི་རྒྱ་མ་ན་ཡིན་ན་ཡང་གཅིག་ཡོད་མ་ར་ཡ། རེད་རེད་རེད། འོ་འདི་ད་ཕ་གི་ལ་ཚོགས་པ་འདི་རྐང་བཙུགས་ནས་དགེ་རྒན་ཅིག་བསུས་ན་ཡང་ང་རང་གི་དགེ་རྒན་ཐོག་ནས་ཡང་ངེད་ཀྱི་ད་ཁོ་རང་ཚོ་ག་རེ་ལབ་དགོས་ཡོད་ན་ཚང་མ་ལབ་ཀྱི་ར། ཨ་ནི་ཁོ་རང་ཚོ་ཡིན་ན་ཤེས་འགྲོ་ར། འོ་འདི་གས་ནི་ཕ་མ་ཚོ་ཁྱེད་རང་རྗེས་མ་ལོ་ལ་ཡོང་རོགས་བྱེད་ལབ། ད་ལོ་ཡིན་ནའི་ད་ཚང་མ་ཚར་ད་ར། ང་རྗེས་མ་ལོ་ཕྲུ་གུ་བཏང་གི་ཡིན། ཡང་རྒན་ལགས་རང་ཡོང་རོགས་བྱེད་ལབ་རོགས་དང་ཡང་ཅིག་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་ནང་ལ་ཡང་ཅིག་ནེག་སི་ཡར་ཡོད་རེད། ཁྱེད་རང་རང་ཡོང་རོགས་བྱེད་རོགས་ད། འོ་དེ་འདྲས་རོགས་ཕ་མ་གི་འབྲེལ་བ་རོགས་དེས་དེས་བྱུང་གི་འདུག་ཨ། ད་ཁ་ཟེར་ང་ཚོ་འདི་བ་ད་གལ་སྲིད་ད་ལྟ་གི་མེ་ཌམ་གི་མིའུ་ཛིག་དང་དེ་འདྲ་མང་པོ་ཞིག་ད་བསླབ་ཀྱི་ཡོད་ར། ཕྲུ་གུ་ལ་དངོས་སུ་བ། ད་ལྟ་ང་ཚོ་དྲ་ཐོག་ཐོག་ལ་ཡོད་རེད། དྲ་ཐོག་ཐོག་ལ་བསླབ་ཀྱི་ཡོད་རེད། ཨོན་ལའིན་དང་དེ་འདྲ། ང་རང་འདྲ་བོ་ད་གས་ད་ལྟ་བར་དུ་བསླབ་མྱོང་མེད། ད་སྔོན་མ་ང་སློབ་གྲྭ་དུས་སྐབས་སུ་ལ་ད་དེ་ཀོ་རོ་ན་ཡི་དུས་ཚོད་སླེབས་ས་ཐེངས་མང་ཡོད་ཚོད། དེ་དུས་ང་ཚོ་ད་དྲ་ཐོག་བརྒྱུད་ནས་མ་བསླབ་རང་བསླབ་ར། ང་ཚོ་ཕྲུ་གུ་ཚོ་ནམ་རྒྱུན་གྱི་འཛིན་གྲྭ་ཁྲིད་སྟངས་ནང་བཞིན་ཁྲིད་དགོས་ར། དེ་མ་གཏོགས་གཅིག་གིས་ཡང་གཅིག་ཟུར་ལ་ཡང་ཞིག་དངུལ་ལེན་བྱས་གཅིག་ད་དྲ་ཐོག་གི་འཛིན་གྲྭ་ཁྲིད་བྱས། འོ་ནི་ད་ལྟ་བར་དུ་ཁྲིད་མྱོང་མེད་རོ། ད་དེ་རྒྱུ་མཚན་ག་ལབ་ན་ད་ག་ཅིག་ལ་ཤ་འོ་སོང་ག་ཡིན་ན་ཡང་མི་མང་ཆེ་ང་ལ་དྲ་ཐོག་སློབ་གྲྭ་ཁྲིད་ཀྱི་ཡོད་ཁྲིད་ཀྱི་ཡོད་ལབ་ཀྱི་འདུག་ར་ཡ། རེད་རེད། ང་ཡང་དུས་ཚོད་ཁོམ་གི་མི་འདུག་དྲང་པོ་བཤད་ན་ཡ། ང་ཡང་འཛིན་གྲྭ་རྒྱས་དྲགས་ནས། མ་རེད་མ་རེད། ཨེ་འདྲ་མ་རེད། ཨེ་འདྲ་མ་རེད། འཛིན་གྲྭ་རྒྱས་པོ་དེ་གས་མ་རེད་ད། སྤྱིར་བཏང་ནས་ད་ཁོ་ལ་ཡང་དུས་ཚོད་ཅིག་སྟོན་དགོས་རེད། རེད་རེད་དྲང་པོ་བྱེད་དགོས་ར་ཡ། ཨ་ནི་འོ་འདི་གི་ར་ད་ཡང་ང་ནང་ལ་བསྡད་དུས་ནི་ཕྲུ་གུ་དང་མཉམ་དུ་ཡོད་པ་བྱས་ད་ཕྲུ་གུ་སློབ་གྲྭ་འགྲོ་དུས་ནི་ཡང་ལས་ཀ་གཞན་པ་རོ་ཞིག་ཐོན་དུས་ར། ད་ང་ཚོ་ད་ང་ད་ག་ལ་བ་རེད། གཞས་སྣ་འཁྲབ་སྟོན་སྟོན་ག་ས་ཆ་ག་ས་ག་ལ་འགྲོ་བསྡད་འདི་སྔོན་ཆད་འདི་འཆར་གཞི་ནང་ཡོད་མ་རེད། ཐོབ་རྒྱག་འོབ་རྒྱག་སླེབས་བྱས་འགྲིག་རྒྱུ་ར། ད་ཡང་ང་དྲ་ཐོག་སློབ་གྲྭ་ཁྲིད་བསྡད་ཡོད་ན་ཡང་ང་ཅིག་ད་ང་ཡོང་ས་མ་རེད། འདི་ལ་འདི་ནང་བཞིན་ད་ད་ལྟ་ང་སྟོང་པར་བསྡད་ནས་ཡང་ད་ངེད་ཀྱི་དྲ་ཐོག་སློབ་གྲྭ་ཡི་གི་ཅིག་ཡང་ཁས་ལེན་བ་ཞིག་ཡིན་ན་ར། དེ་ག་ལ་བ་དྲ་ཐོག་ནས་སློབ་ཁྲིད་བྱེད་ཀྱི་ར། ཡང་སང་ཉིན་ནས་ཡང་ང་གཞན་པ་ཅིག་འགྲོ་ཁྱེད་ནས་ཡང་ང་འདི་ཡོང་ས་མ་ཅིག་ལ་དེ་འོ་དོ། འོ་འདི་དཔེ་འཚེར་པོ་འགྲོ་ཆགས་ཀྱི་འདུག་ར། དེ་ང་རང་ད་འཆར་གཞི་འགྲོ་ཅིག་ག་ལ་བ་ད་མ་འོངས་པ་འཆར་གཞི་འགྲོ་ཅིག་ག་རེ་ཡོད་ལབ་ན་ར་ཡ། ད་ཅིག་དྲ་ཐོག་སློབ་གྲྭ་ནས་ཁྲིད་མ་དགོས་པ་བྱས་ཉི་མ་གཉིས་ལོག་ཌའུན་སྐབས་སུ་ཏིས་བྱས་ཡིན་པ། གཞས་དེ་ཚོ་མཉམ་གཞས་དེ་ཚོ་ཚིག་དོན་ཡོད་རྒྱུ་བ་ལ་སྒྲ་སྙན་སྒྲ་གདངས་ཡོད་རྒྱུ་ཨ་ནི་གདངས་དང་རེད་འདི་ཚང་མ་ཡོད་རྒྱུ་ཅིག་འདི་དེ་ག་ལ་བརྙན་འཕྲིན་ནང་ད་ཁོ་རང་ཚོ་ལྟ་བ་ན་ཆེན་པོ་ཆེན་པོ་མཐོང་ཡ་ཡོད་རྒྱུ་ཡ། དེ་འདྲ་རོ་གཞས་རེ་ཟུང་རོ་ཅིག་བཟོས་ཡོད། ད་འདི་མི་མང་ཆེ་ཕན་ཐོགས་པོ་བྱུང་སོང་ལ་ས། ད་ངས་འདི་མུ་མཐུད་ནས་ཅིག་བྱེད་ག་བསམ་སོང་། ཉི་མ་ང་ཐེངས་མང་གི་དུས་ཚོད་སྐབས་སུ་ད་མི་ཚང་མ་ལས་ཀ་ཡོད་མ་རེད། ང་ཚོ་ཡིན་ནའི་ད་དྲ་ཐོག་གི་སློབ་ཁྲིད་ཅིག་བྱེད་ཚར་རོ་ཡ། རེད། དེའི་རྗེས་ལ་ང་འདི་དུས་ཚོད་སྟོན་ཡ་རག་གི་འདུག་ད་མོ་དེ་ད་ད་ལྟ་རོ་ཞིག་ན་ཡང་ཡུ་ཊུབ་འདྲ་མ་འདྲ་རོ་ཅིག་བཟོས་རེད་བ་ར་ཡ། ད་དམིགས་སུ་བཀར་ནས་རོ་འདི་སྒང་ལ་ད་སློབ་ཁྲིད་འདི་བྱེད་མོ་བ་བྱེད་ལ་ཡུ་ཊུབ་ནང་བདག་བཞིན་ཁོ་ག་དུས་ད་སྦྱང་སྦྱང་རོ་ཞིག་ར། འོ་དེ་འདྲའི་དེ་ག་ལ་འོ་རེད། སྡེ་ཚན་ལེ་ཚན་རོ་ཅིག་འདི་བཟོ་དགོས་བསམ་འདོད་ད་ང་རང་འཆར་གཞི་ལ་ཡོད། འོ་དེ་བྱེད་ན་ནི་ཁོ་རང་ཚོ་གཞས་ག་རེ་སྦྱང་བ་ཡིན་ན་ད་འདི་ད་ག་དུས་ད་རོ་ད་ག་ཚོད་ཐེངས་མ་ག་ཚོད་འདི་བྱེད་ཀྱི་རོ་ཡ། ང་ཡི་དེ་བསམ་དེ་ཡོད། ད་དྲ་ཐོག་ནས་ཨོན་ལའིན་ཁྲིད་ན། ད་ང་ཚོ་ཡིན་ན་འཛུལ་ཞུགས་བྱས་ན་འགྲིག་གི་རེད། སུ་དང་སུ་ཡིན་ན་མ་རེད། རེད་རེད་ཨོ། འདི་ལོ་ཆེ་ཆུང་དཔེ་མ་ལྟ་གི་ཚང་མ་འཛུལ་ཆོག་གི་རེད་མ་རེད། ང་བསམ་བློ་དེ་བསམ་གི་ད་ཨ་ཙི་ད་འདི་ག་དུས་ལབ་ན་བསམ་བསྡད་ཡོད། ཨ་ལེ་ད་མེ་ཌམ་གི་འདི་འདྲའི་ཆ་ཤས་ཅིག་ཡོད་ཡོད་ས་ད། ཡ་ཡ་ཐུགས་རྗེ་ཆེ། ང་ག་ལ་ན་ད་ཁ་སང་ཉེ་ཆར་རང་ད་ནེ་པཱལ་ཕེབས་སོང་ཨ། ཨ་ནི་ག་འདྲ་བྱུང་སོང་ད་ཚོར་བ་དེ་ཅི་ཤེས་ད་ནེ་པཱལ་དེ་ཚོ་ག་འདྲ་ད་ཚོར་བ་ག་བ་ག་ས་ཕེབས་དོ། ནེ་པཱལ་ལ་དེ་ད་གཞིས་ཆགས་ཁག་ད་ང་ནམ་རྒྱུན་ནས་ད་ས་ཆ་མང་ཆེ་འགྲོ་མྱོང་གི་འགྲོ་ཤེས་ད་རེད་ཡ། དེ་ངས་ནི་ལ་དྭགས་ད་ང་འགྲོ་ས་རེད། ཨ་ནི་རེད་རེད། གཞིས་ཆགས་ཁག་ད་ཡིན་པ་བྱས་ཡིན་པ་ད་སའུ་ཕྱོགས་ད་ཡིན་པ་བྱས་ཡིན་པ་བྱས་ར། རེད། ཨ་ནི་ཨུ་ཏྲ་ཁན་ལ་ང་ཐེངས་མ་དང་པོ་འགྲོ་རེད། ད་པུར་ཝ་ལ་ད་པོན་ཌ་བྱས། ཨོ། ཨ་ནི་བདེ་སྐྱིད་གླིང་ཕྱོགས་ལ་ཡ། ཨོ། ཨ་ནི་ཚང་མ་ད་ང་རང་ཚོ་གཞིས་ཆགས་འགྲོ་བྱས་དམིགས་བསལ་ད་སྤོག་ར་ལ་ག་རེ་བྱུང་སོང་ལབ་ན་ཡ། སྤོག་ར་ལ་ནེ་པཱལ་ནས་ཡ་འགྲོ་དུས་སྐབས་སུ་ལ་ད་གཅིག་ད་ཁོར་ཡུག་དང་ས་ཆ་ད་དཔེ་ཁག་ཁག་རེད་ཡ། ལུང་པ་ཁག་ཁག་རེད་ཡ། ནེ་པཱལ་དང་རྒྱ་གར་ལ་དེ། ཨ་ནི་ཕ་གི་ལ་བོད་པ་ཚང་མ་ག་ལ་རེད་ཆུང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 ་རེད་འདུག་ཡ། ཡིན་ན་ཡང་དཔེ་ཚགས་ཚུད་པོ་ཤག་ང་དཔེ་འོ་དེ་ཧོན་ཐོར་ཟེར་ཡ། ཕ་གི་ལ་ད་གཞིས་ཆགས་སྤོག་ར་གཞིས་ཆགས་བཀྲ་ཤིས་གླིང་དཔལ་འབྱོར་གླིང་ཨ་ནི་ག་ས་ བཀྲ་ཤིས་དཔལ་བརྒྱད། བཀྲ་ཤིས་དཔལ་བརྒྱད་དེ་མ་འགྲོ་ར། གཞིས་ཆགས་དཔེ་ཚགས་ཚུད་པོ་འདུག་ར། ང་ཚོ་ཕར་འགྲོ་དུས་སྐབས་སུ་ལ་ད་སྣེ་ལེན་ཞུ་མཁན་ལ་འོ་ར་དེ་ད། བུད་མེད་ཚོགས་པ་གཞོན་ནུ་ཨ་ནི་ཁ་ས་ག་རེ་ཚོགས་ཆུང་གཞུང་འབྲེལ་མ་ཡིན་པའི་གི་ད་ཚོགས་པ་མང་པོ་འདུག་ཚང་མ་སླེབས་ཤིག་ར། ཨེ་འདི་གི་ད་རྒྱབ་སྐྱོར་ཧ་ལས་ཡག་པོ་གནང་གི་འདུག་ར། འོ་འདི་ལས་ཨ་ནི་གཅིག་ག་ལ་མི་མང་ཚོ་ཡིན་ན་གཞས་བཏང་དུས་ཙམ་པ་ལ་ཡ་ཡུལ་འདི་ཡོད་ད་བལ་ཡུལ་མི་མང་འདི་གཞས་ལ་དཔེ་དགའ་བོ། ང་ཚོ་ལ་འདི་བལ་ཡུལ་ལ་འདི་ཙམ་པ་ལ་ཨ་ནི་གཅིག་ཉི་མ་ཡིན་ན་ད་ཨ་ལས་ད་བོད་གཞས་རོ་ག་ལ་བརྙན་ཐུང་ནང་ཞེ་དྲག་ཞེ་དྲག་སྤྲོ་ཅིག་ང་མཐོང་མི་འདུག་ར། བལ་ཡུལ་ག་ཅིག་ར། རེད་རེད་རེད། འོ་འདི་ཨ་ནི་ང་ཚོ་རྒྱ་གར་སྡོད་པ་ན་ད་ག་རེ་ཡིན་ན་དུས་ཆེན་ཁག་ཡིན་ན་ག་རེ་ཡིན་མཐོང་མཐོང་བ་འགྲོ་ཞིག་ར། གཅིག་ནི་ང་ཚོ་བལ་ཡུལ་ལ་ཞེ་དྲག་ཞེ་དྲག་འབྲེལ་བ་ཡོད་མ་ར། ནི་ཡང་འབྲེལ་བ་མེད་ན་ཡང་མཐོང་མི་འདུག་ཡ། འོ་ནི་ད་ཕ་གི་སླེབས་རོགས་ཡ། ཨ་མ་མི་དེ་ཚོ་གཞས་ཡག་ག་ཅིག་འཁྲབ་གི་འདུག་རྒྱབ་སྐྱོར་ཡག་ག་ཅིག་བྱེད་ཀྱི་འདུག་ར། ཨ་ནི་ད་ས་ཆ་ད་གསར་པ་ཡིན་པ་ཅིག་ར་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དཔལ་འབྱོར་གླིང་ང་ད་རྒན་ལགས་དཔལ་འབྱོར་གླིང་གཞིས་ཆགས་ལ་ར། དཔལ་འབྱོར་གླིང་གཞིས་ཆགས་ཆུང་ཆུང་ཞིག་འདུག་ཡིན་ན་ཡང་གཞིས་ཆགས་ཆུང་ཆུང་ར། ཨ་མ་ཡོད་ཡག་པོ་འདུག་ད་ཚོགས་ཁང་ཡག་ག་ཅིག་འདུག་ར། མི་དེ་ཚོ་ལྟད་མོ་ཡག་ཞིག་ལྟ་འདི་འདུག་ར་ལུག་དེ་ནས་མང་ཟིག་ལ། ར་ལུག་དང་ལུག་ཞུ་ཞུ། འདུག་ཁོ་ཚོ་ཚེ་ཐར་གནང་རྒྱུར་ཟ་བ་དེ། རེད་ཚང་མ་རེད་སྙིང་རྗེ། ང་ཚོ་གི་ད་རྒྱ་གར་དུ་མ་སོང་ན་རྒྱ་གར་ཡི་ད་ས་ར་ལ་ཡོད་རེད་བ། ནེ་པ་ལི་གི་ད་སེན་ལ་ཡོད་རེད་བ། ཨ་ལས། འདི་ཚོ་ཏུ་བེ་ཁྲིད་ཀྱི་དུས་ཚོད་ཅིག་ང་ཚོ་གི་ར་ལུག་སའི་དུས་ཚོད་ཅིག་བ། ཨོ་བ་ལི་བ་ལི་ཅི་ར་ཡི་ལས་དོ་དེ་རེད། ཨོ་དེ་རེད། དམར་མཆོད་དང་། བག་རི་རོ་ད་མང་པོ་སའི་དུས་ཚོད་ཅིག་ཁོ་ཚོ་དམར་མཆོད་འགྲོ་བྱས་ཅིག་འདི་སྐབས་སུ་ང་ཚོ་བོད་པ་ཚང་མ་གི་ད་ང་ཚོ་གི་འདི་བྱས་ནས་ཉི་འོར་ཁོ་ཚོ་འདི་སྐབས་སུ་ང་ཚོ་ཚེས་པ་ག་ཚོད་ཁྱེར་གི་འདུག་ཚེས་པ་10་ཏག་ཏག་ཁྱེར་དགོས་རེད། ཨ་ལས། ཚེས་པ་10་ལ་ཏག་པ་ཞིག་ང་ཚོ་གི་དི་ཝ་ལི་འདི་ཚེས་པ་10་ལ་ཁྱེར་གི་ཊི་ཀ་རྒྱག་ཡའི་དུས་ཚོད་འདི། ཨ་ནི་འོ་དེའི་སྐབས་སུ་ང་ཚོ་གི་བོད་པ་ཚོ་གི་ད་ཚེ་ཐར་དང་ཚེ་ཐར་དང་པོ་ཚང་མ་འདི་ཡག་པོ་ གོང་ས་མཆོག་ནས་ཆེད་དུ་ལོ་རྟག་པ་ཞིག་ཉོས་དེ་གོ་ད་ག་ཚོད་ འདུག་ང་ཚོ་སླེབས་དུས་དགོན་པ་གཡས་གཡོན་ལ་ར་དང་ཨེ་འདྲ་འདུག་ར་ལུག་དེ་འདྲས། ཨ་ནི་ཁོ་ཚོ་སྐད་ཆ་དྲིས་ར་ཉིན་ཆེན་ཁོ་ཚོ་དེ་ལ་ད་རང་དབང་རེད་ཟེར་ར། ཨ་ནི་འོ་དེ་བྱས་ད་དཔེ་སྐྱིད་པོ་བྱུང་། ཀཏ་མན་ཌུ་ལ་ང་ཚོ་ད་ལྟད་མོ་སྟོན་བྱས་ནས་ཡ་དེ་རྙོག་དྲ་རོ་ཡོད་རེད་ལ་རོ་དང་ཅིག་རྒྱལ་ས་རོ་བྱེད་རོ་ཡ། འོ་དེ་རེད། དེ་ནས་ཡང་ང་ཚོ་ད་ཡ་ཕྱིན་མ་ཕྱིན་ཨ་ད་དེ་ཇོ་ལ་ཁེལ་ལས་ར། ཇོ་ལ་ཁེལ་ལ་ནི་ཡང་ཅིག་ལྟད་མོ་སྟོན་ང་ཡོང་རོ་ཕྱིན་ལ་སྤེ་ལས་ཤོར་ར་ཡ། ཨོ་དེ་ནི་ང་ཚོ་ད་རྙོག་དྲ་མེད་ན་ད་ལོས་ཡིན་ལ་ཡིན་པ། ཡིན་ནའི་ཇོ་ལ་ཁེལ་ལ་ང་ཚོ་ད་གཞིས་ཆགས་གཞན་པ་ནང་བཞིན་ཨེ་རེད། ཡུན་རིང་པོ་སྟོན་ཁྱེད་རང་མ་སྟ་ད་ཕ་གི་སླེབས་བྱས་མི་རེ་རེ་གི་ནམ་རྒྱུན་ང་ཚོ་གཞས་བརྒྱད་དགུ་10་འདི་བཏང་དགོས་ར། ཕ་གི་ལ་མི་རེ་རེ་གཞས་གསུམ་བཞི་ཟེར་གསུམ་བཞི་ཏིས་ཉུང་ཉུང་བཏང་ཨ་མགྱོགས་མགྱོགས་དེ་ལྟད་མོ་ཏིས་བྱས། ཨ་ནི་ཡང་དུས་ཚོད་ད་ནམ་རྒྱུན་ནས་ཆུ་ཚོད་10་པ་ཆུ་ཆ་11་བར་སྒུག་ད་ཕ་གི་ལ་སྒུག་དེ་ཆ་ཨ་ནི་འདི་ཡ་ཚ་འགྲོ་ཡ་རོ་ཡ། འོ་དེ་ཡང་ག་ཡིན་ན་ན་ཡང་ཅིག་མི་མང་ཆེ་ལབ་གི་འདུག་ཡ། ད་ཀཏ་མན་ཌུ་ལ་ཡ་ཏིས་རྙོག་དྲ་རོ་ཞིག་རེད་རེད་ལབ་གི་འདུག་འོ་དེ་གི་ཡང་ཅིག་ཞེད་སྣང་འགྲོ་ཕྱིན་ནས་ཡང་ང་ཚོ་མགྱོགས་མགྱོགས་ཅིག་ཕ་གི་ལ་སླེབས་ར། ད་སླེབས་ཞོར་ལ་ཇོ་ལ་ཁེལ་ལ་ཡང་གཞིས་ཆགས་ཆུང་ཆུང་ཞིག་དང་འོ་དེ་ཚོ་དེ་དཔེ་སྐྱིད་པོ་བྱུང་སོང་། གང་ཅི་བལ་ཡུལ་ལ་ཡོད་སྐྱིད་པོ་བྱུང་སོང་། གནས་མཇལ་རག་སོང་། གཞས་གསར་པ་ཡི་བཟོས་རག་སོང་། ཨ་ནི་ད་ལྟ་ངའི་ཀོང་གཞས་སང་ཉིན་སླེབས་ཀྱི་རེད་གསར་པ། ཨ་ལས། ཀོང་གཞས་གསར་པ། ཀོང་གཞས་དེ་མིང་ག་རེ། ཀོང་པོའི་ཟླ་ལུ། ཀོང་པོའི་ཟླ་ལུ་རེད། གཞས་ཕ་གིར་བཟོས་ཡིན། འཁྲབ་པའི་ཕ་གིར་བཟོས་ཡིན། ཨ་ནི་བརྙན་ཐུང་ལེན་དང་ཆ་ཚང་ཞིག་ཕ་གི་བལ་ཡུལ་རང་ལ་བྱས་ཡིན་པ། ད་ཚར་ས་རེད། ཨ་ནི་སང་ཉིན་ད་ལྷག་དཀར་རོ། རེད། རྒྱལ་བའི་ལྷག་དཀར་དང་སྟབས་བསྟུན་བྱས་ནས་མར་འགྲེམས་སྤེལ་ཞུ་གི་ཡོད་ཡུ་ཊུབ་ནང་ལ། ཨ་ནི་ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཨ་ནི་ག་རེ་གཞས་དེ་མིང་ག་རེ། ཀོང་པོའི་ཟླ་ལུ། ཀོང་པོའི་ཟླ་ལུ། ཨོ། ཚང་མ་ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཨ་ནི་སང་ཉིན་སང་ཉིན་ཆུ་ཚོད་བདུན་པ་སང་ཉིན་ཉི་མ་ཡང་ཞོགས་ཀས་རང་དུས་འགོ་རེད་ག་འདྲས། སང་ཉིན་ཕལ་ཆེར་ཆུ་ཚོད་བདུན་པ་བརྒྱད་པ་དེ་བ་སྟོན་ཡས་ཀྱི་འཆར་གཞི་ཡོད་ད། ངས་ལན་ཞུ་ཨིན་སི་ཊ་གྷ་རམ་ནང་ལ། སྐུ་མཁྱེན་ནི་ད་ག་མ་འོངས་པ་ནི་ཡང་བསྐྱར་གཞས་སྟོན་ཡས་ཀྱི་འཆར་གཞི་རུ་ཡོད་ད་གཞན་པ་ཕྱོགས་ལ་ད། མ་འོངས་པ་ཡོད་ད། ད་འཆར་གཞི་ད་ང་ཚོ་འདི་ག་ཡིན་ཟེར་ན་ད་ལན་འདི་ལ་ང་ཚོ་ད་ག་ལབ་རེད། ས་ཆ་མང་ཆེ་ཅིག་སྐོར་དེ་ཡིན་ན་ཡང་ཧ་འདི་ད་ཨོ་རི་ས་དང་མན་སྤར་དང་ཏེ་ཛུ་མི་ཡོ་དང་ཨ་ནི་དི་མ་པུར་དང་འདི་ཁ་ཤས་ཤིག་ལྷག་བསྡད་རེད་ཡ། འདི་ལ་ཡང་ང་ཚོ་ད་ད་ལྟ་ང་ཚོ་ག་ལབ་ན་གཞས་བཏང་མཁན་ནང་ནས་ཨ་ཅོ་གཉིས་ཚོང་པ་རེད་བ། ཨོ་རེད་རེད་རེད། འོ་དེ་ཡིན་དུས་སྐབས་སུ་ལ་ཡང་ཁོ་ཚོ་དགུན་ཚོང་དེ་དུས་ཚོད་ཞིག་ཏག་ཏག་འཁེལ་དེ་ད་ཚོང་སྟོན་དང་ཨ་ནི་ཚོང་རྒྱག་གི་དེ། འོ་དེ་ཡིན་དུས་ཡང་སོ་སོ་ལྟོ་གོས་དེ་གལ་ཆེན་པོ་རེད་བ། ད་གཞས་དེ་ད་ང་ཚོ་དབྱིངས་དང་དེ་འདྲ་ཕྱིན་ནས་བཏང་སྐོར་དེ་ནི་ཡ་ད་ལྟོ་གོས་གཙོ་བོ་དེ་ཡ་སོ་སོ་ནང་མི་གསོས་ད་དེ་གཞས་ཡི་ད་ལྟོ་སོ་སོ་དབྱིངས་དང་སོ་སོ་རིག་གཞུང་དང་དེ་འདྲ་གི་ཅིག་བདག་པོ་རྒྱག་ཅིག་བསམ་བློ་བཏང་སྟངས་ཅིག་རེད་ར་ཡ། གཞས་པ་ཅིག་ཞུ་ཅིག་ནང་ཁང་པ་རྒྱག་ཡ་ད་ཅིག་ཡ་ཁོ་ར་དེ་འདྲ་ཡ་ཡོང་མ་རེད་ཡ། འོ་དེ་ཡ་ཁོ་རང་ཚོ་དེ་གལ་ཆེན་པོ་ར་ཡ། འོ་དེ་ཕར་འགྲོ་ཡ་བྱས་ནི་ང་ཚོ་ལས་ནི་ང་ཚོ་ད་རྗེས་མ་ལོ་ཡང་། ལོ་ལ་པ་ཡི་སོ་སོ་འཆར་གཞི་ག་ལེ་ག་ལེ་སྟོན་དགོས་འདུག་ཨ་ནི་ག་བ་ག་བ་འགྲོ་དེ་ང་ཚོ་ཅིག་དུས་ཚོད་སྟོང་པ་སྐབས་སུ་འོ་འདྲ་བྲིས་ནས་འཆར་གཞི་འདྲ་བོ་ཅིག་ད་ཨ་འདྲ་བྲིས་བཞག་ཡོད་ཡ། ལགས་སོ། ཐུགས་རྗེ་གནང་། ད་དེ་མང་པོ་ཞུ་མ་བྱེད་མ་རེད། ལགས་སོ། ད་དེ་ཞལ་ལག་དེ་དྲངས་འགྲོ་བྱེད། ལགས་སོ། ཐུགས་རྗེ་གནང་། ངའི་བརྙན་ཐུང་ནང་ལ་ཕེབས་པ་དེ་ཐུགས་རྗེ་གནང་། ལགས་སོ།